ཚང་མ་ལ་འཚམས་འདྲི་ཞུ། ང་ཚོ་ཡིན་རིན་པོ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་5་གཟའ་ལྷག་པ་རེད། དེ་ནི་ང་ཚོ་གསར་འགྱུར་ལེ་ཚན་ནང་ཡང་ད་ཉེ་ཆར་འཛམ་བུ་གླིང་གི་མཁའ་དབྱིངས་སུ་དེ་སྔ་མཐོང་མྱོང་གཏན་ནས་མེད་པའི་དངོས་པོ་ཞིག་འཕུར་སྐྱོད་བྱེད་ཀྱི་ཡོད་པ་དང་། དེ་ལ་ཡང་ད་ཚན་རིག་པ་གཙོ་བོར་བྱས་པའི་གི་མི་མང་པོ་ཅིག་གིས་ཡང་ད་དོ་སྣང་ཧ་ཅང་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་འདུག་དེའི་སྐོར་གྱི་གནས་ཚུལ་ཆུ་ཚོད་10པ་ཅན་དུ་རེ་བའི་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ནང་ལ་ཡང་ཚ་ཚ་འུར་འུར་དུ་གླེང་སློང་བྱེད་བཞིན་པའི་གནས་ཚུལ་གཅིག་ནི། ད་3I Atlas ལབ་དེ་དངོས་པོ་དེའི་སྐོར་གྱི་གནས་ཚུལ་ཆགས་བསྡད་ཡོད་རེད། ད་3I Atlas གི་དངོས་པོ་དེ་ནི་ད་ཐོག་མའི་གི་ཆ་ལ་ང་ཚོ་འཛམ་གླིང་བར་སྣང་སྐབས་སུ་བར་སྣང་ན་ཡོད་པ་ཤེས་རྟོགས་བྱུང་བའི་རྗེས་སུ། ད་དེ་འཛམ་བུ་གླིང་ཁྱོན་ལ་ཡང་ད་དེ་གི་ཐད་ལ་ཡང་བསམ་ཚུལ་བཤད་མཁན་དང་ལྟ་ཚུལ་བཤད་མཁན་གྱི་མི་འབོར་དེ་ཧ་ཅང་མང་པོ་ཞིག་ཆགས་ཡོད་པ་དང་། ད་འགའ་ཞིག་གིས་བརྗོད་ཡ་བྱས་པ་ཡིན་ན། ད་འདི་ནི་འཛམ་གླིང་གཞན་པའི་མི་གིས་ད་ང་ཚོ་བཏང་ཡོང་བའི་གི་ད་ཅིག་གནམ་གྲུ་ཅིག་ཡིན་པ་དང་། དེའི་ནང་ལ་ད་གླིང་ཕྲན་གཞན་པའི་གི་མི་བསྡད་ཡོད་པ། དེ་བཞིན་གྱི་ད་དེ་གིས་ང་ཚོ་འཛམ་བུ་གླིང་འདི་ད་མེད་པ་བཟོ་རྒྱུ་ཡིན་པ་སོགས་ཀྱི་ད་གནས་ཚུལ་ཧ་ཅང་མང་པོ་ཞིག་བཤད་མཁན་དང་བཤད་མཁན་བྱུང་ཡོད་པ་དང་མཐོང་རྒྱུ་ཡོད་པ་རེད། ད་ཐོག་མའི་ཆ་ལ་ད་འདི་གི་ད་དངོས་པོ་དེ་ངེས་སུ་བྱུང་བའི་དུས་ཚོད་དེ་ནི་2025གི་སྤྱི་ཟླ་7པའི་ཚེས་1ལ་ཡང་ད་གི་བར་སྣང་མཁའ་དབྱིངས་སུ་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། དེ་ཡང་ད་ང་ཚོ་ཆི་ལི་གི་ནང་གི་ཆེ་ཤེལ་གྱི་རྒྱང་ཆེ་ཤེལ་ཕྲུ་གུ་བརྒྱུད་ནས་ཐོག་མའི་ཆ་ལ་ཤེས་རྟོགས་བྱུང་ཡོད་པ་རེད། རིམ་པས་དེ་ལ་ད་ལྟ་ཡོང་དུས་ཁ་ཐུག་ལ་ཡིན་པས་ན། དེ་གི་ད་འཕུར་སྐྱོད་བྱེད་སྟངས་རེད། དེ་བཞིན་འཕུར་སྐྱོད་ཀྱི་མྱུར་ཚད་དེ་དམིགས་བསལ་གྱི་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། དེ་འདྲའི་གི་ཐོག་ནས་དེ་ནི་ང་ཚོ་འཛམ་བུ་གླིང་འདིའི་ནང་གི་ཡོད་པའི་དངོས་པོ་ཞིག་མ་ཡིན་པར་གླིང་ཕྲན་གཞན་པ་གི་དངོས་པོ་ཞིག་ཡིན་པ་ཤེས་རྟོགས་བྱུང་ཡོད་འདུག་དཔེར་ན་ད་དེ་གི་འཕུར་སྐྱོད་ཀྱི་མྱུར་ཚད་ལ་ཆ་མཚོན་པ་ཡིན་ན། ད་སྐར་ཆ་རེ་རེ་ནང་ལ་ཡང་ཀི་ལོ་མི་ཊར་42འཕུར་སྐྱོད་བྱེད་ཀྱི་ཡོད་པ་དང་། དེ་བཞིན་གྱི་དེ་གི་ད་འཕུར་སྐྱོད་བྱེད་སྟངས་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་། ད་ཡོད་ཀྱི་འཛམ་བུ་གླིང་འདི་ནང་ལ་ཡོད་བསྡད་པའི་གི་གཟའ་སྐར་འཕུར་སྐྱོད་བྱེད་སྟངས་གཏན་ནས་འདྲ་གི་མེད། འཁོར་སྐྱོད་བྱེད་སྟངས་གཏན་ནས་འདྲ་གི་མེད་པ་རེད། དཔེར་ན་ང་ཚོ་ད་ལྟའི་འཛམ་བུ་གླིང་ནང་ཡོད་བསྡད་པའི་གཟའ་སྐར་ཚོ་གི་འཁོར་སྐྱོད་བྱེད་སྟངས་དེ་ནི་ད་ཉི་མ་དབུས་ལ་བཞག་པའི་དོན་ལ་གཞི་གཟའ་སྐར་ཚོ་གི་ཡང་མཐའ་ནས་ད་འགྲོ་ལུགས་ངེས་ཅན་ཡོད་པའི་ཐོག་ནས་སྐོར་ར་བྱེད་ཀྱི་ཡོད་པ་རེད། ཡིན་ནའི་ད་ལྟའི་གི་དངོས་པོ་དེ་ནི་དེ་འདྲ་བྱེད་ཀྱི་མེད་པ་ད། ཐད་ཀར་གྱིས་འཕུར་ཡོད་པ་དང་། དེ་བཞིན་གྱི་ད་དེ་འཕུར་སྐྱོད་དེ་དམིགས་བསལ་གྱི་ཆགས་ཡོད་པ་རེད། དེ་འདྲ་ཡིན་དུས་ད་ལྟའི་གི་དེ་ལ་ཡང་ཁོང་ཚོས་ཀྱི་དབྱིན་ཇིའི་ཐོག་ལ་བཀོལ་སྤྱོད་བྱེད་བསྡད་པའི་ཐ་སྙད་དེ་ནི། Hyperbolic Orbit ཟེར་ཡ་དེ་གི་ཐ་སྙད་ཆགས་ཡོད་པ་རེད། ད་དེ་འདྲའི་ལྟ་ཡོང་དུས་ད་ལྟའི་གི་དངོས་པོ་དེ་འཛམ་བུ་གླིང་འདི་ནང་ལ་ཡོང་བའི་གི་ད་དངོས་པོ་གསར་པ་ཅིག་ཆགས་ཡོད་དུས་སྐབས་སུ་ལ་ཡང་ད་ལྟའི་ཆ་ལ་འདི་ལ་བཀོལ་སྤྱོད་བྱེད་བསྡད་པའི་གི་ཐ་སྙད་དེ་ནི་ད་3I Atlas ཟེར་ཡ་དེ་གི་ཐ་སྙད་དེ་བཀོལ་སྤྱོད་བྱེད་བསྡད་ཀྱི་འདུག་དེ་བཞིན་གྱི་ད་ལྟའི་གི་དངོས་པོ་དེ་ནི་ད་འཛམ་བུ་གླིང་འདི་ནང་ལ་ཡོང་བའི་གི་གླིང་ཕྲན་གཞན་པ་གི་དངོས་པོ་གསུམ་པ་དེ་ཆགས་ཡོད་པ་དང་། ད་དངོས་པོ་དང་པོ་དེ་ནི་ད་2017ལོ་ལ་ཡང་ཨོ་མོ་མོ་ཞེས་ཡ་ཞིག་འཛམ་བུ་གླིང་མཁའ་དབྱིངས་སུ་ཡོད་པ་ཤེས་རྟོགས་བྱུང་བ་རེད། དེ་བཞིན་2019ལོ་ལ་ཡང་བོ་རི་སོབ་ལབ་ཀྱི་ཡང་ཅིག་དངོས་པོ་ཞིག་འཛམ་གླིང་གི་བར་སྣང་སུ་འཁོར་རྒྱུག་བྱེད་ཀྱི་ཡོད་པའི་གི་གནས་ཚུལ་རིམ་པས་ང་ཞིག་ཤེས་རྟོགས་བྱུང་ཡོད་པ་རེད། ཡིན་ནའི་ད་ད་ལྟའི་གི་ཆ་ལ་ཡང་ཐོག་མའི་གི་ཆ་ལ་ཡང་ཚན་རིག་པ་ཚོས་ཀྱིས་དེ་གའི་ཐད་ལ་བརྟག་དཔྱད་ཞིབ་འཇུག་བྱེད་ཡོད་པའི་སྐབས་དུས་ལ་ཡིན་པས་ན། ད་ཚན་རིག་པ་ཚོས་ཀྱིས་ས་ཐོག་ལ་ཡོད་པ་རེད། དེ་བཞིན་གནམ་ཐོག་ཏུ་ཡོད་པའི་གི་འཕྲུལ་ཆས་ཀྱི་རིགས་བེད་སྤྱོད་བཏང་བྱས་ནས་པར་བླངས་པ་སོགས་ད་བརྒྱུད་ལམ་མི་འདྲ་བ་ཁག་ནས་དེ་ལ་ཞིབ་འཇུག་བྱེད་དུས་སྐབས་སུ་ལ་ཡིན་པས་ན། དེ་ནི་ད་ཅིག་འཛམ་བུ་གླིང་འདིའི་ནང་གི་དངོས་པོ་ཞིག་མ་ཡིན་པ། འཛམ་བུ་གླིང་ད་གཞན་པ་གླིང་ཕྲན་གཞན་པ་ནང་ཡོད་བསྡད་པའི་གི་དངོས་པོ་ཅིག་ཡིན་པའི་གི་གཏན་འཁེལ་བྱས་ཡོད་པ་དང་། རིམ་པས་ད་ད་ནི་དེ་ལ་དེ་ནི་ད་ང་ཚོ་ད་ནི་འཛམ་བུ་གླིང་འདི་ནང་ལ་ཡོད་བསྡད་པའི་གི་ད་འཛམ་བུ་གླིང་འདི་ནང་ལ་གཙོ་བོ་ད་ང་ཚོ་རྡོ་གི་རིགས་ཅིག་ཡོད་རེད། ད་ལྟ་ཨེ་སི་ཊོ་རོའིཌ་ལབ་རྡོ་གི་རིགས་ཅིག་བྲག་རྡོ་གི་རིགས་ཅིག་ཡོད་རེད། དེ་བཞིན་གྱི་ང་ཚོ་ཁོ་མེཊ་ལབ་དེ་ད་འཛམ་བུ་གླིང་འདི་ནང་ཡ་ད་བར་སྣང་སུ་ཡ་འཁྱགས་རོམ་གྱི་རིགས་ཅིག་ཡང་ཡོད་བསྡད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ལྟའི་གི་ད་ང་ཚོ་གི་3I Atlas ཟེར་ཡ་དེ་ཡིན་པས་ན། ད་ང་ཚོ་བར་སྣང་སུ་ཡོད་བསྡད་པའི་གི་འཁྱགས་རོམ་གྱི་རིགས་དེ་དང་འདྲ་པོ་ཡོད་པ་ཅིག་ཤེས་རྟོགས་བྱུང་ཡོད་པ་དང་། ཡིན་ནའི་ཡང་ད་འཛམ་བུ་གླིང་བར་སྣང་སུ་ཡོད་བསྡད་པའི་གི་འཁྱགས་རོམ་གྱི་རིགས་དེ་དང་ད་ཅིག་རྫས་སྣ་གྲུབ་སྟངས་རེད། རྫས་གྲུབ་སྟངས་ཀྱི་རྫས་ཀྱི་ཐོག་ནས་ཧ་ཅང་གི་ཁྱད་པར་ཆེན་པོ་ཅིག་ཡོད་པ་ཡིན་པ་རེད། དཔེར་ན་ང་ཚོ་ད་ནི་འདི་གི་ཨེ་ཊ་ལ་སི་གི་དངོས་པོ་ལ་ཆ་མཚོན་པ་ཡིན་ན། དེ་ནང་ལ་ཡོད་བསྡད་པའི་རྫས་སྣ་CO2དང་H2O གི་ད་རྫས་སྣ་གི་མང་ཉུང་དེ་ད་ད་ལྟའི་གི་ད་མཁའ་དབྱིངས་སུ་ཡོད་བསྡད་པའི་ང་ཚོ་འཛམ་གླིང་གི་ད་ཅིག་འཁྱགས་རོམ་དེ་ཚོ་བསྡུར་བ་ཡིན་ན་ཧ་ཅང་གི་མང་པོ་ཅིག་གྲངས་ཚད་མང་བ་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་འདི་འདྲ་ལ་བརྟེན་ནས་ཚན་རིག་པ་ཚོས་ཀྱིས་ད་ཅིག་ད་ཚོད་དཔག་བྱེད་ཡ་བྱས་པ་ཡིན་ན། ད་དེ་གི་ཨེ་ཊ་ལ་སི་གི་དངོས་པོ་དེ་ནི་ད་ཅིག་ཁོར་ཡུག་གྲང་མོ་ཞེ་པོ་ཅིག་ནས་ཚུར་ཡོང་བསྡད་པའི་དངོས་པོ་ཞིག་ཡིན་པ་དང་། དེ་བཞིན་གྱི་CO2གི་ད་ཧ་ཅང་མང་པོ་ཞིག་ཡོད་བསྡད་པའི་ཁོར་ཡུག་འཛམ་བུ་གླིང་སྤྱི་ནས་ཚུར་ཡོང་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྤྱི་ཟླ་10པའི་གི་ཚེས་30ལ་ཡ་ད་ད་ལྟའི་གི་ཨེ་ཊ་ལ་སི་གི་དངོས་པོ་དེ་ད་ཉི་མ་དང་ཆེས་ཁ་ཐག་ཉེ་ཤོས་སུ་སོན་པའི་གི་དུས་ཚོད་དེ་ཡིན་པ་དང་། ད་ད་ལྟའི་གི་ཨེ་ཊ་ལ་སི་དངོས་པོ་དེ་ཉི་མ་དང་ཁ་ཐག་ཇེ་ཉེ་དུ་སོང་བ་དེ་ ཚོད་ཀྱིས་དངོས་པོ་དེ་གི་བཀྲག་མདངས་དེ་ཡང་ཇེ་ཆེ་སུ་ཕྱིན་གྱི་ཡོད་པ་མ་ཟད། དེ་བཞིན་གྱི་ད་རིམ་པས་ད་འདི་གི་ཨེ་ཊ་ལེ་སི་དངོས་པོ་དེ་ཉི་མའི་གི་མགྱོགས་ཤོས་སུ་ཕྱིན་བྱས་ནས་ང་ཚོ་འཛམ་བུ་གླིང་ནས་ཡང་ད་ཅིག་དེ་ལ་ཡང་བརྟག་དཔྱད་ཞིབ་འཇུག་བྱེད་ཐུབ་རྒྱུ་དེ་དཀའ་ལས་ཁག་པོ་ཅིག་ཆགས་ཡོད་པ་ཡིན་ན་ཡང་། རིམ་པས་ང་ཚོ་འཛམ་གླིང་ད་གནམ་ཐོག་ལ་ཡོད་བསྡད་པའི་འཕྲུལ་ཆས་དེ་ཚོ་གིས་པར་ལེན་པ་སོགས་བརྒྱུད་ལམ་མི་འདྲ་བའི་སྒོ་ནས་ཡང་གནས་ཚུལ་མང་པོ་ཞིག་མཁོ་སྤྲོད་བྱེད་ཐུབ་པ་བྱུང་ཡོད་པ་རེད། དེ་ནས་ང་ཚོ་ད་ཟླ་བ་འདི་ནས་འགོ་བཙུགས་བྱས་ནས་ད་ཅིག་ད་འདི་གི་3I Atlas དེ་ད་ཉི་མའི་གི་མགྱོགས་ལོག་ཚུར་གཞི་ནས་ད་ཚུར་ཐོན་འགོ་བཙུགས་བྱས་ནས་ཉི་མ་དང་རྒྱང་དུ་བྱས་ནས་ཚུར་ཐོན་འགོ་བཙུགས་ཡོད་པ་སོང་ཙང་བསྐྱར་དུ་ད་མཐོང་ཐུབ་པ་ཆགས་ཡོད་པ་མ་ཟད། དེ་བཞིན་གྱི་དེ་ལ་ད་ཞིབ་འཇུག་བྱེད་རྒྱུ་དེ་ཡིན་པས་ན་ལས་སླ་རུ་ཅིག་ཕྱིན་ཡོད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རིམ་པས་གི་དེ་ད་ང་ཚོ་འབྱུང་འགྱུར་གྱི་རྗེས་མའི་ཟླ་བ་ནང་ལ་ཡིན་པས་ན་ད་ང་ཚོ་ད་འདི་གི་དངོས་པོ་3I Atlas དེ་ཡིན་ན་དེ་དང་ང་ཚོ་འཚོ་སྡོད་བྱེད་ས་གི་འཛམ་བུ་གླིང་དེ་དང་ཐག་ཉེ་ཤོས་སུ་སོན་རྒྱུ་ཡིན་པ་རེད། ཡིན་ན་ཡང་ད་ང་ཚོ་འཛམ་བུ་གླིང་དེ་དང་3I Atlas གཉིས་བར་བར་ཐག་ཧ་ཅང་རིང་པོ་ཅིག་ཡོད་པ་ཡིན་པ་སོང་ཙང་། དེ་གི་ང་ཚོ་འཚོ་སྡོད་བྱེད་ས་འཛམ་བུ་གླིང་འདི་ལ་ཡང་ཉེན་ཁ་གང་ཡང་མེད་པ་བརྗོད་འདུག་རིམ་པས་ཀྱི་ད་ང་ཚོ་གི་དེ་ད་ལྟའི་གི་3I Atlas དེ་ད་འཛམ་བུ་གླིང་དང་གཏན་དུ་བྱས་ནས་རིམ་པས་ད་མེད་པ་ཆགས་རྒྱུ་ཡིན་པ། ད་གླིང་ཕྲན་གཞན་དང་གཞན་ནས་དུ་སུ་འགྲོ་རྒྱུ་ཡིན་པ་འཕུར་སྐྱོད་བྱེད་འགྲོ་རྒྱུ་ཡིན་པ་ལས་འཛམ་བུ་གླིང་འདི་ན་འཁོར་སྐྱོད་བྱེད་ཀྱིན་བསྡད་མཁན་གྱི་དངོས་པོ་ཞིག་ཆགས་ཀྱི་མེད་པ་རེད། དེ་འདྲ་རེད། དེ་བཞིན་གྱི་ད་ལྟའི་གི་དངོས་པོ་དེ་ང་ཚོ་ལ་ག་རེ་བྱས་ནས་ད་གལ་ཆེན་པོ་ཅིག་ཆགས་ཡོད་རེད་ལབ་ཡིན་ན། ད་ལྟའི་གི་དངོས་པོ་དེ་ནི་འཛམ་བུ་གླིང་གཞན་ནས་ཚུར་བཏང་ཡོང་ཡིན་གྱི་ད་ཕོ་ཉ་ལྟ་བུ་ཞིག་ཆགས་ཡོད་པ་དང་། དེའི་བརྒྱུད་ནས་ད་འཛམ་བུ་གླིང་གཞན་གྱི་གནས་སྟངས་དང་གནས་ཚུལ་ག་རེ་ཡོད་པ་མང་པོ་ཅིག་ཤེས་རྟོགས་བྱེད་ཐུབ་ཀྱི་ཡོད་པ་མ་ཟད། དེ་བཞིན་ཚན་རིག་པ་ཚོས་ཀྱི་ད་གཏན་འབེབས་བྱས་ཟིན་པའི་གི་ཤེས་བྱ་རེད། དེ་བཞིན་སྡོམ་ཚིག་ཁག་ལ་ཡང་བསྐྱར་དུ་གི་ད་བསམ་གཞིག་བྱེད་རྒྱུའི་གོ་སྐབས་ཅིག་སྟེར་སྲིད་པ་ཡིན་པ་རེད་འདུག་རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། ང་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།